möchte herzlich alle Anwesenden begrüßen, speziell Wangbola, Europa Chitü und alle Vertreter der Tibet-Organisation. དེ་འདྲ་སྤྱིར་བཏང་གི་ད་རྣམ་པ་ཚོ་ད་དང་ངའི་གྲོགས་པོ་འཇམ་ཚེ་རིང་ལགས་ཀྱི་དང་གང་ལྟར་ངའི་ཡུམ་གྱི་ལྗང་མདོག་གིས་ང་ལ་ཚོ་ངོ་སྤྲོད་བྱས་ང་ཚོ་ཡིན་ན་ཡིན་ན་ད་ཆུང་ཆུང་ད་འཚར་ལོངས་བྱུང་ས་ནས་བྱས་ས་དེ་ཕ་ཡུལ་གསེར་རྟ་རེད། དེ་འདྲ་ལོ་ཆུང་ཆུང་སྐབས་དེ་ནས་བླ་བྲང་སོང་ནས་ད་སློབ་གཉེར་བྱས་ནས་བསྡད་ཡིན། Mein Freund Jansum hat mich schon ein wenig vorgestellt. Ich bin in Serta geboren und bin dann schon mit jungen Jahren nach Labrang ins Kloster gegangen und habe dort dann Buddhismus studiert. སྤྱིར་བཏང་གི་ད་ང་ཚོ་ང་རང་གི་ལས་ཀ་དེ་ནི་ཐོག་མར་ཆབ་སྲིད་ཀྱི་ལས་ཀ་ཟིན་པ་ཆེན་པོ་བོད་ཀྱི་རྩ་དོན་ནང་ལ་ལས་ཀ་འགྲོ། ཐོག་མར་བོད་ལོ་91་92་དེའི་སྐབས་དེ་ནས་འགོ་བརྩམས་པ་ཡིན། Mit meinen politischen Aktivitäten habe ich etwa um 1991 begonnen. དེ་ལྟ་བས་ན་ང་ལོ་ཆུང་ཆུང་རེད། ད་ལོ་ཆུང་ཆུང་རེད། དེ་ལྟ་བས་ན་ད་ཅིག་ཆབ་སྲིད་ཀྱི་གནས་སྟངས་དང་ག་ཚོད་ལ་ག་ཅིག་འབོར་རུ་ཚོད་ཡོད་ན་ཅིག་ལས་ཀ་འགྲོ་ཅིག་ལས་ཡོད་ན་འགོ་བརྩམས་ནས་ཆུང་ཆུང་གི་སྐབས་ནས་འདིར་བྱས་ན་ག་རེ་བྱས་ཡིན་ན་བསམ་ནས་རང་རྣམ་པ་ཚོ་མི་སེམས་ལ་ཅིག་དོགས་པ་འདུག་ཅེས་མེད་ན་ད་རེས་ངས་གསར་བརྗེ་རེད། དེ་ནས་ད་ཕ་ལ་མ་ལ་མང་པོ་དཀའ་ལས་མང་པོ་རྒྱབ་མཁན་ཞིག་བྱས་རེད། དེ་ནས་ང་ཚོ་སྡེ་བ་ཡིན་ན་ཅིག་ད་རྒྱ་མི་ཕུད་ཅག་མང་པོ་བཏང་ཟེར་དེ་ནས་སྡེ་བ་ཆུང་ཆུང་རེད། དེ་འདྲའི་སྒང་ནས་ང་རང་གི་སེམས་ཀྱི་ན་ཚ་དེ་ཆུང་ཆུང་དཀའ་བའི་སྐབས་དེ་ལ་ཕ་མ་དེ་ཚོ་ཐབས་ཤ་དང་དོགས་ཟོན་མང་པོ་ཞིག་ལབ་ནས་རྒྱ་མི་ང་ཚོ་འདི་རིགས་ཕུད་ཅག་མང་པོ་ཞིག་བཏང་ཡོད་རེད། ཕ་མེས་དེ་ཚོ་འདི་རིགས་འདི་འདྲ་ཞིག་གྲོངས་སོང་བ་རེད། ད་མོ་གི་ཁ་ལག་ཟ་ཡི་མ་རེད་པ། མི་ད་དུང་དོགས་ཟོན་མང་པོ་ཐེབས་སོང་བ་རེད། ཕ་མ་དེ་ཚོ་ང་ཚོ་ཅིག་ཕ་མ་དང་དེ་ནས་ཨ་ཁུ་སྤུན་ཀྱག་དང་ཨ་མ་དེ་མོ་ལ་ཁ་ལག་ཟ་ཡི་ཡོད་རེད། མང་པོ་ཞིག་ད་ཆུང་ཆུང་སྐབས་དེ་ལ་ཅིག་གོ་སྐབས་མ་འཕྲད་ནས་ང་ཚོ་སེམས་ནང་ན་ཚ་དེ་གའི་ནང་པོ་ཞིག་ཡོད་རེད། ལོ་ཆུང་ཆུང་སོང་བའི་སྐབས་དེ་ནས་རྒྱ་མི་ཏང་ལ་ཞིག་ག་ཅིག་ལོ་ཅིག་ལ་ནས་ཁོང་ཁྲོ་ལངས་ཅིག་ཕ་མ་དེ་ཚོ་སྐད་ཆ་བཤད་ནས་ཡར་ལངས་ནས་དེ་ནས་ཅིག་ཁོང་ཚོ་ལ་འགྲོ་ཡིན་ནོ། དེ་ནས་ད་ཅིག་ཡིན་ན་ཟིག་ལོ་དང་ནས་རྒྱལ་རབས་ལོ་མ་ཆད་པ་དེ་ཨ་ཁུ་ལས་ཀ་ནས་རྒྱལ་རབས་འགོ་བརྩམས་ཏེ་ད་དེ་ཅིག་བཏང་ནས་ཁྱོད་འགོ་བརྩམས་ནས། Wahrscheinlich fragt ihr euch, was der Grund ist oder von wo ich meine Motivation hatte, mich für die tibetische Bewegung einzusetzen. Und ich verdanke sehr viel meinen Eltern und den älteren Tibetern, die schon, als ich sehr, sehr klein war, immer von der Kulturrevolution berichteten und von den Leiden, die sie durchgangen sind, über die chinesische Repression. Ich habe viele Geschichten gehört von Tibetern, die verhungert sind, Tibetern, die getötet wurden von den Chinesen. Und das war wie eine Krankheit oder ein Schmerz, den ich fühlte von klein auf. Und jedes Mal, wenn ich diese Geschichten hörte, kam Wut in mir auf und ich dachte mir immer, wir müssen uns dagegen auflehnen. དེ་རིང་ཞིག་དེ་ནས་ད་ང་རང་ཉིད་བོད་ནང་ན་ཡོད་པའི་སྐབས་དེ་ལ་ཅིག་མི་རིགས་སློབ་གསོ་ད་ཅིག་སློབ་གྲྭ་དེ་ནས་སློབ་གྲྭ་ཆུང་གི་ང་ཚོ་ས་གནས་དེ་ན་ད་ཅིག་སྐད་ཡིག་ལ་དེ་ནས་ཅིག་སློབ་གྲྭ་འགྲོ་ས་མ་རག་པ་ནས་དེ་ནས་ཁོ་རེ་དཔེ་གུ་དོག་ས་དེ་ནས་ཞིག་རེད། དེ་མ་ཡིན་པའི་ཅིག་ད་ཅིག་ང་ཚོ་ཕ་ཡུལ་ཟེར་ཡ་མ་རེད། ཅིག་ས་ཆ་ཅིག་རྒྱ་རྒྱ་ར་འགྲོ་དགོས་ས་ས་མཚམས་ས་མཚམས་ལ་སོང་ང་ཚོ་ཅིག་སྐད་ཡིག་གི་སློབ་གསོ་སྤེལ་ར་འགྲོ། དེ་ནས་ཅིག་སྐད་ཡིག་དང་ཅིག་ཐ་སྙད་སྤེལ་ཅིག་ད་ནི་བོད་ནང་ནས་ཅིག་འགོ་བརྩམས་ནས་ལོ་དེ་ཅིག་ཅིག་ཡང་མི་ཁ་ནས་ཅིག་ཁ་ཤས་ཁ་ཤས་ཅིག་བྱས་ནས་ཡིན། Auf diesem Bild, also das Bild steht eigentlich symbolisch für meine Aktivitäten, die ich im Bereich Sprache und Bildung gemacht habe. Es gibt sehr viele Gebiete, auch Grenzgebiete zu China, wo die Kinder keine Möglichkeit haben, in die Schule zu gehen. Und dort haben ich zusammen mit meinen Freunden, haben wir oftmals diese Kinder versucht, in tibetische Kultur und Sprache und auch Geschichte zu unterrichten. སྲིད་ཀྱི་ལས་ཀ་ལ་འགོ་བརྩམས་ཡིན། བརྩམས་པའི་སྐབས་དེ་ལ་ཡིན་ན་ད་ཅིག་མགོ་ཆེན་པོ་ཚུགས་ཡོད་པ། དེའི་སྐབས་དེ་ལ་ནི་ད་ཅིག་དྲ་བའི་ཡིག་རྒྱག་ཡ་འགྲོ། དེ་འདྲས་ཅིག་ཡི་གེ་བཙུགས་ཡ་འགྲོ། ད་དེ་འདྲས་ཅིག་ད་དེ་ནས་ད་ཅིག་བཙན་བྱོལ་གྱི་དེ་ག་ནས་ག་ནས་ནས་ཚུར་གྲོས་ཚོགས་ད་དེ་འདྲས་ཀྱི་ནང་ནས་ཅིག་གསུམ་བཅུའི་དུས་དྲན་ལ་སྐྱབས་མགོན་རིན་པོ་ཆེ་གསུང་བཤད་གནང་ཡ་འགྲོ། དེ་འདྲས་མར་ཅིག་བོད་ནང་ནས་འབྲེལ་མེད་བྱས་ཡ་འགྲོ། དེ་འདྲས་ཅིག་ལས་ཀ་ཅིག་ཆུང་ཆུང་རོ་ཆུང་ཆུང་རོ་དེ་ཅིག་བྱས་ཏེ། དེ་ནས་ཅིག་སྐྱབས་མགོན་རིན་པོ་ཆེ་གསུང་ཁོང་ཚང་གི་གསུང་ད་ཅིག་ངོས་རྒྱུ་དང་ངོས་རྒྱུ་མི་མང་ཟེར་ཡ་རོ། ད་ཅིག་ཁ་ཤས་ཁ་ཤས་ཀྱི་ནང་གི་ནང་དེ་ཡིན་ན་ང་ཚོ་པར་ལོང་རེ་རྒྱབ། དཀའ་ལས་དཔེ་དྲག་པོ་འདུག་ན་ཅིག་དཔལ་འབྱོར་བྲལ། དེ་སྐབས་ཡིན་ན་ཅིག་པར་ས་མ་རག་པ་ནི་དེ་ནི་མང་པོ་ཞིག་བཏང་ནས་ཡང་ང་ཚོ་སྐབས་དེ་ལ་མང་པོ་ཞིག་འཁྲབ་ནས། ད་དེ་འདྲ་ཞིག་གི་ལས་ཀ་འགྲོ་ཡར་ཡར་ང་རང་གི་ནར་སོན་པ་དང་མཉམ་དུ་ལས་ཀ་འགྲོ་ཡང་ཅིག་ཆེ་རུ་ཆེ་རུ་འགྲོ་ཡང་དེ་འདྲ་ཞིག་ན་ཕྱིར་ཚད་ནས་ན་ང་བོད་ཀྱི་སྤྱི་ཚོགས་ནང་ན་མང་ཆེན་པོ་ཞིག་ན་རིན་པོ་ཆེ་འདྲ་དེ་འདྲ་ཅིག་དང་ཚོང་པ་དཔལ་འབྱོར་ཅིག་ཆེ་ཁྱབ་སྤེལ་བཏང་ནས་ན་ཅིག་སྐྱོ་སྐྱོ་འགྲོ་གི་ཅང་ཡོད་མ་རེད། དེ་ཡིན་ན་རང་གི་ཁྱབ་སྤེལ་བཏང་ན་འགན་ཅིག་ཡོད་པ་དེ་ང་ཚོས་ད་རང་བཙན་རིན་པོ་ཆེ་ད་ལས་ཀ་ཅིག་སྒྲུབ་དགོས་རེད་བསམ། ང་ཚོ་བོད་མི་རིགས་ཡིན་པའི་ཆ་ནས་ང་ཚོ་ཁྱབ་སྤེལ་བཏང་ན་འགན་ཡོད་པ་དེ་གཙོ་བོ་འགན་ཁུར་འདྲ་གི་ས་ནས་བཞག་ནས་ང་ཚོ་ཅིག་ལས་ཀ་འདྲ་ཅིག་ལ་ཐོག་པར་ཐོག་འདྲ་ཅིག་བྱེད་ཡ་ཡིན་མིན། ངས་མ་འོངས་པ་ཞིག་ན་འདྲ་ཅིག་ཤེས་བྱེད་ཅིག་ལ་ཅིག་དཔལ་འབྱོར་ཟིག་བྱེད་པ་ངས་མང་ཟེར་ཡ་འདྲ་ཡ་རྩ་བ་ནས་ངས་ཀུན་སློང་རྩ་ནས་བཏང་མ་སོང་། ངོ་མ་ཡིན་ན་ད་ང་ཚོ་ད་ཅིག་རྒྱ་ཆེ་བོད་མི་མང་མི་སོ་ནས་སྐད་ཆ་བཤད་ངོ་ཚ་མ་དགོས་རེད་དེ་བྱས། In den 90ern, in den frühen 90er Jahren haben wir begonnen mit kleineren Aktionen. Zum Beispiel haben wir oftmals Plakate aufgehängt mit unseren Forderungen und dann haben wir oftmals auch Informationen aus dem Exil geholt. Zum Beispiel haben wir die Reden vom Dalai Lama vom 10. März haben wir jeweils kopiert und dort verbreitet, wo wir konnten. Und allgemein haben wir sehr oft die Ansprachen von Kundu haben wir sehr oft in Tibet verbreitet. Und natürlich gab es immer wieder sehr viele Probleme und sehr viele Hindernisse, auch finanziell. Manchmal wussten wir nicht, wo wir etwas kopieren oder ausdrucken können. Aber was mir immer wieder Mut gegeben hat oder was meine Überzeugung war, dass ich als Tibeter eine Verantwortung habe und dass ich diese Verantwortung tragen muss. Und deshalb, es war nie mein Ziel, in der Zukunft irgendwie reich zu werden oder meine persönlichen Ziele zu verfolgen, sondern immer etwas für Tibet zu tun. ད་མང་པོ་ཞིག་ད་དེ་རིང་ངས་བརྒྱུད་རིམ་མང་པོ་ཞིག་ཆགས་ཡོད་ན་ད་དུས་ཚོད་འདྲ་མང་པོ་ཞིག་འཕྲོ་བརླག་འགྲོ་གི་འདུག་དང་དེ་ནས་རྣམ་པ་ཚོ་ནས་ཉོབ་ཐག་ཆོད་ཀྱི་ཅིག་མ་གཏོགས་ད་ཅིག་ཡོད་མ་རེད། ད་ཅིག་ད་ང་ད་གསར་འགོད་གསར་བསྒྲགས་བྱས་རེད། དེ་སྐབས་ཡིན་ན་ཅིག་ཞིབ་ཚགས་པོ་ཟིག་ད་ཅིག་མང་པོ་བརྒྱུད་ད་ཅིག་མང་པོ་བརྒྱུད་རིམ་མང་པོ་ཟིག་ད་ཡོད་མ་རེད། ཡང་དེའི་ནང་ནས་ཡིན་ན་དེ་རིང་ད་ང་འདྲ་བ་ཅིག་ཡང་ཅིག་བརྒྱུད་ཡ་རེད། དེ་ཅིག་རྣམ་པ་ཚོ་ནས་ཨིན་ཇི་ནང་ན་ར་ཡོད་རེད། དེ་ནས་བོད་ཡིག་ནང་ར་ཡོད་རེད། ང་ཚོ་དེ་ཡང་ཅིག་གཟིགས་ན་ཅིག་དེ་ནང་ནས་ཅིག་ཞེ་ཅིག་ད་ཅིག་དེ་ནང་ལ་ཅིག་ཁ་མ་གསར་ར་དེ་ནས་ན་གཞི་ནས་དྲི་བ་བཏང་ན་ར་འདྲ་རེད། དེ་ན་ཅིག་ངས་མདོར་བསྡུས་མདོར་བསྡུས་མ་ནས་ཉུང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 ་རོ་ལོ་ཚ་ནས་དེ་ནས་ཅིག་བྱས་ཡིན། དེ་ནས་ཅིག་བཏང་ནས་ཡང་རྣམ་པ་ཚོ་ཡིན་ན་ཅིག་ད་མང་པོ་ཞིག་ལབ་དགོས་པ་ཡིན་ན་ཅིག་མདོར་ས་སྐད་ཆ་ལ་མདོར་ས་མེད་རོ། རྣམ་པ་ཚོ་ཡང་དེ་དུས་ཚོད་འཕྲོ་བརླག་འགྲོ་གི་རོ་ཅིག་མི་འདུག་དེ་ཡིན་ན་ངས་ཅིག་མདོར་བསྡུས་མདོར་བསྡུས་ཞིག་བྱས་ཡིན། Er wird jetzt nachher über verschiedene Dinge reden und er sagt, ich habe schon in Dharamsala ein Pressestatement abgegeben, das gibt es auf Englisch und auf Tibetisch. Vielleicht haben es manche von euch gelesen und deshalb werde ich mich jetzt, damit wir keine Zeit verlieren, sehr kurz halten über verschiedene Themen und wenn es dann Unklarheiten gibt, dann fragt mich doch bitte nachher. དོན་དག་འདི་ད་ངས་2000 ད་དེར་21པ་འགོ་ནས་ད་བགྲང་བྱ་ལྔ་ད་ལོ་56གི་བར་དེའི་སྐབས་དེ་ནས་ད་གྲོགས་པོ་དོན་གྲུབ་དབང་ཆེན་དང་ངོ་ཤེས་ནས་ད་ང་ཚོ་ལས་རིགས་གཅིག་གི་སྟེང་ནས་ང་གཉིས་ལས་ཀ་ལས་ཡིན། དེ་ད་ནི་ད་ང་གཉིས་མཉམ་རུབ་ཀྱི་སྟེང་ནས་དཔེ་ཆ་ལ་མང་པོ་ཞིག་ག་ས་གང་དྲངས་རེད། སྲིད་དོན་རྒྱལ་རབས་དང་དེ་ནས་ད་ཅིག་ཡིག་འབྲུ་10000མའི་སྙན་ཞུ། ད་དེ་ནས་དཔེ་ཆ་མང་པོ་ཞིག་ཀྱང་ཡིན། ད་ནང་ཡིན་ཐབས་ཤིག་གི་འབྲེལ་བ་གཉིས་ལ་ཡོད་ཡ་རོ། ད་མང་པོ་ཞིག་དེ་ནས་ཅིག་དཔེ་ཆ་སྐྱབས་མགོན་རིན་པོ་ཆེ་གསུང་ཚང་མ་ ཆ་དེ་དྲན་སྟངས་ཀྱི་ཐོག་ནས་ན་དཔེ་ཆ་དེ་ད་དོ་སྣང་དྲན་ཡོད་ན། ཁ་ཤས་ཁ་ཤས་ལྟ་ཀློག་རང་བྱས་ཡོད་རེད། ཁ་ཤས་ཁ་ཤས་དཔེ་ད་ག་རང་ཆོས་ཆ་བཞག་ནས་ཤམ་ས་ས་མ་གཏོགས་དེའི་ནང་གི་ནང་དོན་གྱི་སྟེང་ལ་ཆ་ལ་ཅིག་རྩ་བ་ནས་ལྟ་གི་མི་འདུག་ད་དེ་འདྲ་ཅིག་བྱས་ནས་ད་ང་ཚོ་བསམ་བློ་རང་མང་པོ་ཞིག་འཁོར། དེ་འདྲ་ཅིག་བྱས་ནས་ད་2007་གི་འགོ་དེ་ལ་ད་ང་ཚོ་ད་ལས་ཀ་འགོ་ཏག་ཏག་བརྙན་ལེན་གྱི་འགོ་དེ་ཙམ་ཡིན། Ich kenne Döndru Wangchen schon seit einigen Jahren und am Anfang, als wir uns kennenlernten, haben wir schon andere verschiedene Aktionen gemacht. Wir haben zum Beispiel Sidon Gera von Shagaba, das ist ein Buch über tibetische Geschichte. Zum Beispiel haben wir dieses Buch kopiert und dort verbreitet, wo wir konnten. Döndru Wangchen und ich zusammen, wir haben auch Kundungs Belehrungen haben wir versucht, bei möglichst vielen Tibetern zu verbreiten. Und dann haben wir diskutiert, was wir nun als nächstes machen können und was vielleicht ein bisschen etwas im größeren Umfang. Und dann sind wir, 2007 haben wir mit dem Dokumentarfilm Leaving Fear Behind begonnen. ད་2007་གི་ལོ་འགོ་ས་རེད། དེ་ནས་ད་འཇིགས་བྲལ་གློག་བརྙན་གྱི་ལས་གཞི་འགོ་བརྩམས་ཡིན། འཇིགས་བྲལ་གློག་བརྙན་གྱི་ལས་གཞི་ཐོག་མར་བརྩམས་ཡིན་ན་ད་ང་རང་ཉིད་ཀྱི་ཐོག་དང་པོ་དེ་སྐད་ཆ་བཤད་པའི་གློག་བརྙན་ཟིག་ཐུང་ཐུང་ཟིག་དེ་འདྲ་ཞིག་བྱས་ནས་ཕྱི་ལོགས་ལ་བཀར། དེ་བཏང་ནས་ད་ཐོག་མར་འཆར་གཞི་རོ་ཟིག་བ་ཡིན་ན་དེ་ནས་རང་ཉིད་ཀྱི་གློག་བརྙན་ཟིག་ཐུང་ཐུང་རོ་ཅིག་བརྙན་འཕྲིན་དེ་ཐུང་ཐུང་ཕྱི་ལོགས་ལ་བཀར། དེ་འདྲ་ཞིག་བྱས་ནས་ད། འཇིགས་བྲལ་གློག་བརྙན་གྱི་ལས་གཞི་འགོ་རོགས་དེ་འདྲ་ཞིག་བརྩམས་ནས། Wir haben im 2007 begonnen mit den Planungen und mit den Aufnahmen für Leaving Fear Behind. Und ich habe dann im 2007 auch ein kurzes Video-Statement aufgenommen und das dann auch nach außen geschickt. དེའི་དགུན་ཁ་དེ་ནས་ད་འགོ་བརྩམས་ནས་ང་ཚོ་ལ་འཇིགས་བྲལ་གློག་བརྙན་ད་ལྟ་ང་ཡིན་ན་ད་ནི་མདོ་སྨད་དྲུག་གི་སོང་ནས་ད་ཁམས་ཕྱོགས་ལ་དེ་ནས་ད་མདོ་སྨད་ང་ཚོ་ཕ་ཡུལ་གྱི་ས་ཆ་དེ་ཁ་ཤས་ཤིག་ལ་སོང་ནས་ད་ཐོག་དང་པོ་ན་མི་ཁ་ཤས་ཉུང་ཉུང་ལོ་རེད། ང་ཚོ་རེ་བ་རེ་ན་མི་ལྔ་ད་ཆོལ་ཁ་རེ་མི་ལྔ་རེ་ལྔ་རེ་རོ་རོ་ན་ད་ཕུན་སུམ་ཚོགས་པ་རོ་ཅིག་གནང་རྒྱུ་རེད། ད་དེ་སྐབས་དེ་ལ་ང་ཚོ་སྤྱི་ཚོགས་ཁོ་ཅིག་ད་ཅིག་རྒྱུས་མངའ་རུ་མེད་པའི་ཆ་ནས་ང་ཚོ་ཡིན་ན་རེ་བ་འགྲོ་ཆུང་ས་རུ་འབྱོར་ནས་ད་དེ་འདྲའི་ད་མི་ལྔ་རེ་ལྔ་རེ་རག་ས་ད་དཔེ་ཕུན་སུམ་ཚོགས་པ་རེད་བསམ་ནས་ང་རང་ཉིད་ཀྱི་རེ་ཚད་མེད་པ་ལ་མི་མང་པོ་དེ་འདྲ་ཞིག་སྐད་ཆ་བཤད་ཉན་རག་རྒྱུ་མ་རེད་བསམ་ནས་དེ་འདྲ་ཞིག་བྱས་ནས་འཇིགས་བྲལ་གློག་བརྙན་དེ་ཐོག་དང་པོ་དེ་འདྲ་ཞིག་བྱས་ནས་རང་གི་བསམ་ཚུལ་རོ་དེ་འདྲ་ཞིག་མི་ལྔ་ལྔ་རེ་ལ་བཅར་འདྲི་བྱེད་ཐུབ་ན་ཡག་པོ་རེད་བསམ་སོང་། Ich bin in verschiedene Gebiete gereist, um dann eben die Meinungen der Tibeter aufzunehmen auf Video. Und ich war in Kham-Regionen und in Amdo-Regionen. Und am Anfang hatte ich wirklich sehr kleine Hoffnung. Ich dachte mir, ja, wahrscheinlich werden so circa fünf Leute bereit sein, ein Statement zu geben. Und am Anfang eben war die Hoffnung, ja, ich hatte keine allzu großen Erwartungen. ད་ཅི་དེ་ནས་ད་འཇིགས་བྲལ་གློག་བརྙན་གྱི་གོ་རིམ་འགྲོ་སོང་ན་གོ་རིམ་མང་པོ་ཞིག་ཡོད་རེད། དེ་ནས་ད་སྤྱི་ཚོགས་ཀྱི་མི་དེ་ཚོ་ནི་ད་ཅིག་ང་ཚོ་ཅིག་ཆ་མེད་རྒྱུས་མེད་མི་དེ་ཚོ་ལ་བྲེལ་བ་ནི་དེ་བོད་སྙིང་སྟོབས་ཆེན་པོ་ཁོང་ཚོ་ལ་ཅིག་འགྲེལ་བཤད་དེ་ཡང་ཡག་ཐག་ཆོད་རྒྱག་དགོས། ང་ཚོ་ལ་ཅིག་རྩ་འཛིན་ད་ཅིག་སྐད་ཆ་འདི་བཤད་དགོས་ད་འདི་བཤད་དགོས་ཟེར་ང་ཚོ་ཅིག་ག་ར་ཅིག་སྒྲིག་ལམ་བཟོ་ཡ་ནི་རྩ་ནས་མིན། རང་ཉིད་ཀྱི་ངོས་ནས་ཁྱེད་རང་ཚོ་སེམས་བསམ་པའི་སྟེང་ན་ག་ཅིག་ཡོད་ཡིན་ན། རྒྱ་མིས་ང་ཚོ་ལ་དྲིལ་བསྒྲགས་ག་རེ་བྱས་ཡོད་རེད། ཨོ་གླིང་ལུས་རྩལ་འགྲན་ཚོགས་ལ་2008་ཀྱི་ལོ་ཐུག་ཡོང་གི་རེད། རྒྱ་མིས་དྲིལ་བསྒྲགས་འདི་རྫུན་མ་བྱས་ཡོད་རེད། དངོས་གནས་དྲང་གནས་རྒྱ་མིས་ཨོ་ཁོ་ད་ལྟ་ཁྱེད་རང་ཚོ་སེམས་ལ་སྐྱིད་པོ་སྐྱིད་ཀྱི་ཡོད་རེད། ད་ཁྱེད་ཅིག་སེམས་ནང་ཚོར་བ་དེ་ག་རེ་ཅིག་ཡོད་རེད་ཟེར་དེ་ང་ཚོ་གཙོ་བོ་རྒྱ་མིས་ག་རེ་ལབ་དགོས་ན་སྐད་ཡིག་རང་དབང་ཡོད་པ་རེད་དང་སྨྲ་བརྗོད་རང་དབང་ཡོད་པ་རེད་དང་ད་ཅིག་དཔལ་འབྱོར་འཕེལ་རྒྱས་བཏང་ཡོད་པ་རེད། ད་སྐྱབས་མགོན་རིན་པོ་ཆེ་བོད་ནང་ཡོང་ན་ང་ཚོ་ཁྱེད་རང་ཚོ་ཅིག་གཞིས་ལུས་རྒྱ་ཆེ་མི་མང་ངོས་ལེན་མི་ཡ་རེད། དེ་ཕྱི་ལོགས་ན་མང་པོ་ཟིག་གནས་ཚུལ་རྒྱལ་ཁབ་མང་པོ་ཟིག་འདི་འདྲའི་དྲིལ་བསྒྲགས་རྫུན་མ་མང་པོ་ཟིག་བྱས་ཡོང་དགོས་ནི་རེད། ད་ཁྱེད་རང་གི་སེམས་བསམ་པའི་སྟེང་ན་ག་རེ་ཡོད་མེད་ན་ཟེར་ང་ཚོ་དྲི་བ་དེ་དེ་འདྲ་ཞིག་བཏང་ནས་དྲིས་ཡོང་བ་ཡིན་པ། དེའི་ཁོང་ཚོས་ད་ཅིག་ཁྱེད་རང་གི་སེམས་ཀྱི་སྟེང་ན་ཡོད་པ་དེ་ཞིག་ཤོད་ཟེར་ནས་ཁོང་ཚོ་ལ་སྐད་ཆ་བཏང་སྟངས་ནས་སྐད་ཆ་དྲི་བ་དྲི་སྟངས་དེ་དེ་འདྲ་ཞིག་བཏང་ནས་དྲི་བ་དྲིས་ཡོད། Ich denke, diese Leute, die zu uns gesprochen haben, sind wirklich sehr, sehr, das waren sehr mutige Leute und wir haben sie nicht begrenzt oder wir haben ihnen nicht gesagt, was sie erzählen müssen, sondern die ganz einfache Frage war: Was habt ihr im Herzen? Denn während den Olympischen Spielen 2008 hat die chinesische Regierung natürlich viel Propaganda verbreitet über die Tibeter und es wurde gesagt, die Tibeter sind glücklich, die Tibeter können ihre Sprache erhalten, wir haben wirtschaftlichen Wachstum in Tibet und der Dalai Lama hat sowieso keine Unterstützung unter den Tibetern. Und unser Ziel war es, dann diese Tibeter vor laufender Kamera zu fragen: Stimmt das? Seid ihr glücklich unter den Chinesen? Und falls nicht, was habt ihr in eurem Herzen? Das war der Vorgang. ད་དེ་ཟེར་ནས་ད་ལྟ་ང་དེ་ཚོ་ན་ད་ཅིག་རོང་འབྲོག་མང་ཚོགས་ཡིན་ན་མཉམ་དུ་ད་ཧང་སང་བ་རེད་བ། དེ་ཡིན་ན་ང་ཚོའི་སེམས་ནང་མ་ཤེས་པ་དེ་ལམ་ཁྱེར་ཕན་ཁྱེར་མང་པོ་ཞིག་གི་ཁོང་ཚོའི་སེམས་ཤིག་ད་མཉམ་དུ་ད་དངོས་གནས་དྲང་གནས་ཧང་སང་བ་རེད། ད་ལྟ་ད་གྲོགས་མ་ཆེན་དང་ངེད་གཉིས་ཆ་གི་སྟེང་ནས་ཅིག་མགོ་རུ་རིག་ནས་སེམས་ཅིག་རི་རི་འདྲ་ཅིག་རི་རི་འདྲ་ཅིག་སར་ཁྱེར་བ་ཁར་དང་རེད་མ་གཏོགས། ད་འཇིགས་སྐྲག་ལངས་མཁན་དེ་ཡག་པོ་ཞིག་བྱུང་ཡོད་ན། ང་ཚོ་འཛམ་བུ་གླིང་དང་དྲིལ་བསྒྲགས་ཀྱི་ནུས་པ་ཐོན་ཡོད་ན་ཁོང་ཚོ་མཉམ་དུ་དང་ཁོང་ཚོའི་ལྷག་བསམ་ལ་ཐུག་ལས་ཡོད་རེད། ང་གཉིས་འཇོན་ཐང་ཅི་ཡང་ཡོད་མ། ངས་དངོས་གནས་དྲང་གནས་ནས་དེ་དགའ་དུས་ནས་བསམ་བསྡད་ཡོད། དེའི་ནང་གི་མི་དེ་ཚོ་ལ་ད་འཇང་ཚུལ་ཁྲིམས་དང་རིག་ལྡན་དབང་པོ་ལ་ཚང་མ་གི་ད་ལྟའི་སློབ་གཉེར་ཚོགས་པ་དེ་ནས་ཕྱག་ལས་གནང་མི་མང་ཚང་མ་གི་ལས་རིམ་དེ་ཚང་མ་ང་ཡི་ས་ཆ་བྱེད་དགོས་ན་ཁོང་རྣམ་པ་ཤེས་ཡོད། ད་ང་ཚོ་ནས་ཚོད་འགྲོ་སོང་ན་ཁྱེད་རང་མང་ད་ས་ཆ་དེ་གསལ་པོ་གསལ་པོ་མ་ཤེས་ཟེར་མཁན་དེ་བཤད་ཡོད་མ་རེད། ཁོང་ཚོ་ལ་ཡོད། ད་ཁོང་ཚོ་ད་ང་ཚོ་མི་ག་ཡ་ག་ཚང་མ་ས་ཆ་ས་ད་ཤེས་ཀྱི་ཤེས་མཁན་དེ་ཅིག་བྱས་སོང་བ་རེད། ད་ང་ཚོ་ཁྱིམ་ཚང་ལ་མི་ཅང་གོ་མ་ཆོད་པ་ལ་དེ་རིང་ཁ་ཤས་ལྷག་བསྡད་ཡོད་རེད། བོད་ཀྱི་རྩ་དོན་དང་ལ་ང་ཚོ་ཤོད་སོང་བ་ད་ཏག་ཏག་མི་འགྲིག་བསྡད་ཡོད་རེད། འདི་གི་ཅིག་ང་ཚོའི་སྐད་ཆ་འདི་གི་ཅིག་བོད་ཀྱི་རྩ་དོན་དང་ལ་ཕན་ཐོགས་ཡ་བཟོས་ན་ང་ཚོ་ལ་འདང་ང་ཚོ་བདེ་འཇགས་ཁྱེད་རང་རྩ་ནས་འདང་རྒྱག་དགོས་མེད། གཙོ་བོ་དང་འཕྲོད་ས་ཟིག་ལ་འཕྲོད་རྒྱུ་དེ་གལ་ཆེན་པོ་རེད་བསམ་གི་ཡོད། གཙོ་བོ་ཁྱེད་རང་བདེ་འཇགས་ལ་འདང་དགོས་ཟེར་ང་སེ་ར་ལ་བསླབ་བྱ་གནང་སོང་ཁོང་ཚོ། ད་ཁྱེད་རང་ས་ཆ་དང་དེ་ནས་མང་དང་དེ་ཚོ་གསལ་པོ་གསལ་པོ་མ་འདོར་རོགས་ཞེས་བཤད་ཡིན་པ། ད་ཁོང་ཚོ་ལ་ངས་དངོས་གནས་ནང་ད་ང་རང་གི་ཚེ་སྲོག་གོང་རེ་བཞག་ད་ལས་ངས་འདི་འཕྲོད་ས་ལ་འཕྲོད་ཐུབ་ཅེས་ཡིན། ད་མ་འཕྲོད་ལ་ཁྱེད་རང་ཚོ་སྒོ་གདོང་ནང་དེ་ནས་ང་བཟུང་འགྲོ་གི་ར་ཐང་ཆེན་མ་རེད། དེ་ན་ང་ཚོ་ཚང་མ་ལག་ཡོད་གི་རེད། ད་ངས་ཧ་ར་སྐྱ་ས་ཟེར་སྐྱ་ཡིན་གཞི་ནས་ད་ངས་ད་གར་ཅིག་རེད། ཁྱེད་རང་ཚོ་ད་ཅིག་བཙོང་ཡག་འགྲོ་དང་ཁྱེད་རང་ཚོ་བཤད་ཡག་འགྲོ་དེ་འདྲ་ཅིག་བྱས་བཏང་ན་ང་ཚོ་ཅིག་ཏུ་ཅིག་ལ་ལོག་པ་ལ་མ་འོངས་པ་ལྟ་དགོས་པ་ཟེར། དེ་ནི་ངས་ཁ་ཐག་ནས་བྱས་ཡིན་ཟེར། ངས་ཁོང་ཚོ་ལ་དེ་འདྲ་ལབ། Ich denke wirklich, es ist nicht Zhuang Jies oder mein Verdienst, dieser Film, sondern der Film lebt von all diesen Menschen, die bereit waren, dieses großes Risiko einzugehen, nur um zu sprechen. Und ich denke, egal was das Resultat ist von diesem Film, es ist dank diesen mutigen Menschen und ich war wirklich unglaublich inspiriert von dem Mut dieser Menschen. Und es gibt, so wie auch viele andere im Exil, die sich eingesetzt haben, wie Giant Solomon Filming for Tibet. Und ich habe sie oftmals, als ich diese Leute aufgenommen habe, habe ich sie auch gefragt, dass sie nicht ihre Namen erwähnen müssen und dass sie auch nicht erwähnen sollen, wo sie sind, also, oder von wo sie stammen, denn dann könnten die Chinesen sie viel einfacher verfolgen. Und diese Leute waren aber sehr mutig und sie haben gesagt, es macht nichts, wenn wir ein Risiko eingehen müssen oder wenn wir inhaftiert werden, solange unser Beitrag hilft, das Leiden der Tibeter in der internationalen Gemeinschaft zu verbreiten, sind wir dazu bereit. Und im Gegensatz, all diese Menschen, die zu mir gesprochen haben, sie haben sich immer viel mehr um mich gekümmert und um meine Sicherheit. Und ich habe ihnen dann am Schluss auch gesagt, es verbindet uns Vertrauen und schlussendlich, wenn die Chinesen dann mit Repression kommen, wird es dich und mich gleich betreffen. དེ་འདྲ་ཞིག་རེད། སྟེང་ནས་དེ་ང་ཚོ་ད་ཅིག་མི་ད་མ་ཡིན་ན་ད་མདོ་སྨད་ཀྱི་དེ་ནས་མགོ་ལོག་ས་ནས་གསེར་རྟ་ས་དེ་ནས་ཅིག་ལ་རྫ་ཅིག་ད་དེ་ནས་ཁམས་ཕྱོགས་ནས་ཅིག་ད་མི་དེ་ནས་ཅིག་ཡོད་རེད། མི་40་ནས་50་བར་དེ་ནས་ཅིག་ཧ་ཅི་རེད་བསམ་སོང་། དེ་མོ་ཟིག་ནས་བཅར་འདྲི་ང་རང་ཉིད་ཀྱི་བཅར་འདྲི་བྱེད་ས་དེ་དེ་ནས་ཅིག་བཏང་བྱས་རེད། མི་གཅིག་རག་མ་རག་འགྲོ་དེ་ནས་ཅིག་མི་བཅར་འདྲི་བྱེད་ས་རག་མ་རག་འགྲོ་དེ་ནས་ཅིག་ས་རེད་དེ་མོ་ནས་ཡིན། ད་ང་རང་ཉིད་དེ་ཅིག་དུས་ཚོད་དང་དཔལ་འབྱོར་དེ་ཅིག་རང་རོགས་མ་བྱས་རོགས་ཅིག་དེ་ནས་ཚ་ཁ་ལོ་ཅིག་སོང་མ་ཐུབ་ཅིག་ཁོང་ཚོ་ལ་ཅིག་དྲི་བ་བཏང་ས་འགྲོ་ར་དེ་ནས་ཅིག་མ་རག་མ་རག་གང་ལྟར་རྩ་ནས་ཆོག་གི་མི་འདུག་མི་ཁ་ཤས་ཡོད་རེད། ཕྱི་རྒྱལ་ལ་ཡོད་རེད། ད་ཕལ་ཆེར་ཕལ་ཆེར་ཆ་མེད་ཏག་ཏག་བྱས་པ་དེ་འདྲ་ཞིག་རེད། དེ་འདྲ་ཞིག་ཐོག་ནས་ད་དངོས་གནས་དྲང་གནས་ཡིན་ན་ད་རྣམ་པ་ཚོ་གསན་བཞིན་པ་ཤེས་བཞིན་པ་རེད། ད་བརྙན་ཐུང་ཐུང་དེ་རིང་ན་ང་ཚོ་ཨོ་ལ་ལེ་ཚན་དྲ་ཚོགས་ཀྱི་སྐར་མ་25་ཟེར་བ་དེ་འདྲ་ཞིག་བཏང་། ད་དེ་ཨོ་ལ་ལེ་ཚན་དྲ་ཚོགས་ཁ་ཐུག་ཏག་ཏག་དེ་ཡང་ཅིག་ང་ཚོ་འདི་མ་ར་ཅོ་ཀྲུ་ཅི་ཅི་གི་དེ་འདྲ་ཞིག་རྣམ་པ་ཚོ་དེ་ནས་ད་དྲི་བ་ཞིག་གི་ནང་ནས་དངོས་གནས་དེ་ཡང་མ་སོང་བ་ཟིག་གནས་ཐུབ་ཡོད་རེད། ད་གཙོ་བོ་འཇང་ཚུལ་ཁྲིམས་དང་ད་རྣམ་པ་ཚོ་ཕྱོགས་ནས་ནམ་མཁའ་རྣམ་པ་ཚོ་ཐུགས་ཁུར་དང་རྒྱབ་སྐྱོར་འོག་ནས་དེ་ཅིག་ཡག་པོ་བྱུང་སོང་རེད། ད་དེའི་ནང་ནས་སེམས་བསམ་ནས་ཐང་ནས་དེ་ཅིག་བྱས་བྱས་རེད། ད་གཙོ་བོ་ང་ད་ལྟ་ལ་འཇང་ཚུལ་ཁྲིམས་སོང་བ་ནང་བཞིན་དེ་མི་གཉིས་ཆ་ལ་ཚར་གི་མ་རེད། ད་ཁ་ཤས་ཁ་ཤས་ཡོད་རེད། མང་བརྗོད་མ་བདེ་བ་རེད་པ་དང་མང་པོ་ཞིག་ཐང་ནས་ད་ཅིག་ག་ཚོད་ཡོད་མ་རེད། ཡིན་ན་ད་ང་ཚོ་ཚང་མ་གི་མཉམ་རུབ་ཀྱི་ད་འཇིགས་སྐྲག་གཏོང་མཁན་དེ་ཚོ་ར་བསྡོམས་ནས་ང་ཚོ་ད་དུས་ཚོད་དེ་དང་ནས་ཅིག་ལྟ་དགོས་ཡིན་ན་དུས་ཚོད་37་ལྷག་ཙམ་ལ་ཧ་ཅང་ལྟ་རྒྱུ་བསམ་སོང་སོང་། ད་དེ་འདྲ་ཅིག་ང་ཚོ་ང་གཉིས་ཆ་དུས་ཚོད་ད་དུང་འབོར་དུམ་རུ་ཅི་ཡོད་མ་རེད། ན་རྣམ་པ་ཚོ་འབོར་དུམ་ཅིག་ནས་སོང་སོང་བ་དེ་འདྲ་ཅིག་ད་ངས་ང་གསལ་བོ་གསལ་བོ་མེད་མེད་དེ་ར་དེ་འདྲ་ཅིག་རེད་ད། Ich war in vielen Gebieten wie Golok, Serta, Zachuka und auch in gewissen Kammregionen und habe insgesamt 40 bis 50 Leute interviewt. Und ich war wirklich unglaublich verwundert darüber, dass es überhaupt kein Problem war, Tibeter zu finden, die bereit waren, vor Kamera zu sprechen. Im Gegensatz, mein Problem war eher, dass mir manchmal die Zeit fehlte oder die finanziellen Möglichkeiten. Und ihr wisst, das Video ist etwa 25 Minuten lang, aber falls ich das richtig in Erinnerung habe, glaube ich, dass wir 37 Stunden Filmmaterial haben von all diesen Menschen, die bereit dazu waren, vor Kamera zu sprechen. Und es ist auch dank Jamyang Tsultrim und Organisationen wie Filming for Tibet, dass das Ganze zustande kam. Und bei ihnen möchte ich mich auch herzlich bedanken. དེ་འདྲ་ཅན་བཅར་འདྲི་བྱེད་ས་ད་ཅིག་ག་ནས་ཡིན་ན། ད་ནི་པར་རིས་འདི་ངའི་པཱ་ལགས་རེད། འདི་ང་པཱ་ལགས་དེ་ད་འདི་ནང་མ་50་ལྷག་ཙམ་ཅིག་ཡོད་རེད། དེ་སྐབས་དེ་ལ་ཡིན་ན། ད་ངའི་པཱ་ལགས་2010་ལོ་གྲོངས་པ་རེད། 2010་ལོ་ཟླ་བ་6་པའི་ནང་དེ་རིང་ཞིག་ལ་གྲོངས་པ་རེད། དེ་པཱ་ལགས་དང་མ་ལགས་ལ་ལྷག་བསམ་དང་རྒྱབ་སྐྱོར་མཉམ་དུ་བསྐོར་བཏང་ནས་ངའི་བྱ་བ་ལས་ནས་ཅིག་དེ་འདྲ་ཞིག་བཏང་ནས་ཅིག་ད་གཙོ་བོ་གཙོ་བོ་ཅིག་ལམ་འགྲོ་ཅིག་བྱུང་བ་རེད། ངའི་པཱ་ལགས་ལ་ད་ཁོ་སོང་ཞིག་དེ་སྐད་ཆ་བཤད་ཡོད་རེད། མ་ལགས་ཡིན་ན་ད་ཅིག་ངས་དམིགས་བསལ་གྱི་བརྙན་འཕྲིན་བརྒྱུད་དེ་ནས་སྐད་ཆ་ནི་བཤད་ཤེས་ཀྱི་མེད། ཁྱེད་ཚོས་བཤད་ཤེས་ཀྱི་མེད། བཤད་ཤེས་ཀྱི་མེད་དེ་ད་ཁྱེད་རང་ཚོ་གཙོ་བོ་ལས་ཀ་ལས་དགོས་པ་ནི་ང་ཚོ་བོད་མི་ཟིག་ཡིན་པའི་ཆ་ནས་ང་ད་ཁྱེད་རང་ཚོ་ཡིན་མཁན་རེད་ལན་ཐུབ་པ་རེད། རྒྱབ་སྐྱོར་100%་ཡོད། དེའི་མཇུག་འབྲས་ཡང་ཡག་པོ་ཟིག་མེད་པ་དེ་ཡང་ཁོང་ཚོ་ཕ་མ་གཉིས་ཤེས་ཡོད། ཐག་དང་པོ་ནས་ནང་རྒྱག་དགོས་རེད། ད་ཁྱེད་རང་ཚོ་ད་རུང་ལོ་ན་ཆུང་ཆུང་རེད། ཡབ་མེས་གུང་ཁྲན་ཏང་གི་ད་ཅིག་གདུག་རྩུབ་དེ་ང་ཚོའི་མྱོང་ནས་ལོ་འདི་འདྲའི་མང་པོ་ཅིག་ཡོང་བ་རེད། ད་ཏག་ཏག་འདི་འདྲ་ཞིག་གི་རྩ་ལོག་འདང་བརྒྱབ་ནས་ཅིག་བཟོ་ཐུབ་ཀྱི་ཟེར་ན་ཚིག་མ་བཟོ་ནས་ཁོང་ཚོར་ཉམས་མྱོང་ཡོད་རེད། གལ་ཏེ་ཁྱེད་རང་ཚོ་ལས་ཀ་དེ་ལས་ཚར་དུས་ཞབས་འདྲེན་ཞིག་མ་ཡོང་ན་ཟེར། ད་རོགས་པ་ལག་འཇོག་ཡ་འགྲོ། དེ་ངའི་ད་ལས་ཀ་ལས་ན་དེ་ནོར་འཁྲུལ་རེད་ཟེར་ཏག་ཏག་ནང་ད་མང་པོ་ཞིག་ལབ་གི་ཡོད་རེད། མཛུབ་ཐེལ་རྒྱག་ཡ་འགྲོ། མང་ཡིག་རྒྱག་ཡ་འགྲོ། ད་ལས་ཀ་ལས་ན་མ་ལས་ནི་ཡིན་ན་མ་ལས་ནི་ཆ་ད་ཅི་དགྲ་ཡང་ཆགས་རེད་ཟེར། ལས་ཀ་ལས་ཚར་དང་ཞབས་འདྲེན་ཞིག་མ་ཡོང་ཟེར། ཆེན་པོ་ཡིན་ན་ཁྱེད་རང་ཚེ་སྲོག་ཤོར་དགོས་རེད་ཟེར། ཨོ། ད་པ་ཆགས་སུ་འདི་བྱས་ཏེ་སྐྱབས་མགོན་རིན་པོ་ཆེ་རྣམས་ཀྱི་སྐུ་གཤེགས་བྱས་ཏེ་ཁྱེད་རང་ཚོ་འགྲོ་ས་ས་ལ་སོང་ནས་མི་སེམས་ཁྲལ་ཡོད་ཟེར། དེ་མ་གཏོགས་མོ་བཤད་ཡ་མེད་ཟེར། དེ་པཱ་ལགས་ད་ག་ནང་བཞིན་རེད། དེ་ང་རང་མ་ལ་མྱོང་ཨ་མའི་ཨ་ཞང་ཚོ་རེད། ད་ག་རང་ཁོང་ཚོ་རྒྱབ་སྐྱོར་ལྷག་བསམ་རྣམ་དག་རྒྱབ་སྐྱོར་གཙང་མ་གཙང་རྐྱང་ཅིག་ད་ང་དེ་ནི་རྐང་པ་ནས་དགོས། ཡར་ལངས་ཐུབ་ཡ་ཅོང་ལོ་པཱ་ལགས་ང་ལ་བཀའ་དྲིན་དང་དེ་ནས་དེའི་ནང་ལ་བཅར་འདྲི་བྱེད་ས་རེད། ད་མི་50་ལྷག་ཟེར་བ་རེད། དེ་ཚོ་ཚང་མ་ང་སྙིང་སྟོབས་རྩ་བ་དེ་ག་དུས་ཡིན་ན་ངས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ས་གཙོ་བོ་དེ་ཁོང་རྣམ་པ་ཡིན། དམིགས་བསལ་གྱི་ངས་ཡང་དེ་ནས་བཀའ་དྲིན་ཆེ་ཞུ་ས་གཅིག་ཡིན། དེ་ནི་སྤུན་ཀྱག་དེ་ལ་རྒྱང་ཚེ་རིང་དེ་བཤད་པ་ནང་བཞིན་ནིའུ་ཛི་ལན་ནས་ནས་སྙན་གྲགས་ཟེར་རེད། དེ་ང་ཡང་ན་ཅིག་གི་ཚགས་དང་དཀའ་ལས་དཔལ་འབྱོར་མང་པོ་ཞིག་གི་སྒོ་ནས་ག་དུས་ནས་རྒྱབ་སྐྱོར་ཕོན་ཆེན་པོ་རུ་ཡོད་ན་ཁོ་ཐབས་ཤེས་ཆེན་པོ་རུ་གནང་ནས་ཡིན་ན་ཁོ་ཡང་ལས་རིགས་ཤིག་གི་ནང་རྒྱབ་ནས་ཁོ་ཡང་ཅིག་ང་སྤུན་ཀྱག་ཡང་ཅིག་མི་ལས་ཀ་དེ་ལ་ཁོ་ལྷག་བསམ་རྣམ་དག་རྒྱབ་སྐྱོར་བྱས་ན་དེ་ཡང་ངས་ཡང་འདི་གོ་སྐབས་འདི་དེ་ནས་ཡང་ཁོ་ཐུགས་རྗེ་ཆེ་ཞུ་གི་ཡིན། དེར་ཟེར། Auf diesem Bild seht ihr meinen Vater und mein Vater war auch jemanden, den ich interviewt habe und er ist dann im Juni 2010 verstorben. Und ich denke, meinen Eltern habe ich vieles zu verdanken, denn sie haben mich immer unterstützt in dem, was ich gemacht habe. Und meine Mutter sagte mir, dass sie zwar nicht so gut vor Kamera reden kann, aber meine Mutter hat mir immer einen Ratschlag gegeben, und zwar, dass sie es gut findet, was ich mache, denn es sei die Verantwortung von jedem Tibeter, sich für Tibet einzusetzen. Und sie sagte mir dann auch immer, dass sie ganz genau wisse, von was sie spreche, denn sie hat schon von klein auf unter dem chinesischen Regime gelitten und sie weiß, wie brutal die Chinesen sein können. Und sie hat mir immer gesagt, ich finde es lobenswert, dass du dich einsetzt für das Wohlergehen des tibetischen Volkes. Und ich weiß, dass du vielleicht sogar mit deinem Leben dafür bezahlen musst. Aber ich bitte dich darum, am Schluss keine Schande über dich oder über uns zu bringen und dass du deine Arbeit bis zum Schluss mit Durchhaltewillen durchziehst und in diesem Sinne nicht andere Leute verrätst oder so. Und von dem her kann ich wirklich mit gutem Gewissen sagen, dass meine Familie mich immer unterstützt hat. Und ich möchte auch diese Gelegenheit nutzen, meinem Bruder zu danken, Nyenra, der jetzt in Neuseeland ist. Er hat mich unheimlich unterstützt bei meiner Arbeit für Leaving Fear Behind. Er hat mich auch finanziell mit sehr großen Beträgen unterstützt und für das möchte ich auch ihm sehr herzlich danken.